པོ་འདི་ལ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་བརྙན་ཐུང་འདི་ག་རེ་ཆགས་འདུག་ཞུ་ན། ཨ་ནི་དེ་དེང་སང་ཨ་ནི་དེ་སྔོན་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ཡོད་རེད། མཚན་སྨད་ཞུ་རྒྱུ་དེ་མཐོང་དུས་དངོས་གནས་ཁོ་རང་ང་རང་འགྲོ་ཡིན་ན་དངོས་གནས་ཁོ་རང་སེམས་ནང་ལ་ཨ་ནི་ཁོ་རང་སེམས་པ་སྐྱོ་བོ་ཞེ་པོ་བྱུང་སོང་། སེམས་མ་བདེ་བ་ཆགས། དངོས་གནས་ཁོ་རང་དཀའ་ངལ་སེམས་ལ་དཀའ་ངལ། དངོས་གནས་ཁོ་རང་དེ་འདྲའི་ང་ཚོ་རྒྱལ་བ་རིན་པོ་ཆེ་དེ་འདྲའི་མཚན་སྨད་ཞུ་གི་འདུག་བ་བསམ་བྱས་དཀོན་མཆོག་གསུམ་སེམས་པ་ནང་ལ་དངོས་གནས་ཁོ་རང་མ་བདེ་བ་ཞེ་པོ་བྱུང་སོང་། ཨ་ནི་སེམས་པ་སྐྱོ་བོ་ཞེ་པོ་བྱུང་སོང་། སེམས་པ་སྐྱོ་བོ་ཞེ་པོ་འདུག་ཨ་ནི་ད་དེང་སང་ཨ་ནི་ས་གནས་མང་པོ་ཅིག་ལ་སྐད་འབོད་རྒྱག་གནང་གི་ཡོད་རེད། ངོ་རྒོལ་བྱེད་གནང་གི་ཡོད་རེད། ཞི་བའི་གོམ་བགྲོད་གནང་གི་ཡོད་རེད། དངོས་གནས་ཁོ་རང་འདི་ད་དུང་མུ་མཐུད་གནང་རོགས་གནང་ཞུ་ཡས་ཡིན། ད་ལྟ་ང་ཚོ་བོད་པའི་ཡུ་ཊུབ་པར་རེད། མང་པོ་ཅིག་གིས་དངོས་གནས་ཁོ་རང་མདུན་ཐོན་བྱས་དངོས་གནས་ཁོ་རང་ཡག་པོ་ཞེ་པོ་ཅིག་གནང་གི་འདུག་འདི་ལ་ངའི་ངོས་ནས་དངོས་གནས་ཁོ་རང་ཐུགས་རྗེ་ཆེ། མུ་མཐུད་ནས་ཡང་བསྐྱར་མུ་མཐུད་གནང་རོགས་གནང་ཞུ་ཡས་ཡིན། འདི་ག་ནང་བཞིན་ང་དང་ལ་དྭགས་དང་ཨ་ནི་མང་པོ་ཞིག་འདུག་ཨ་ནི་ཁོང་རྣམ་པ་ཚོ་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་རྩེ་གཅིག་ཏུ་དད་པ་ཡོད་པ་རེད། དངོས་གནས་ཁོ་རང་རེད་ཤག་ང་རང་ཚོ་བོད་པ་ཚང་མ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་བསྡད་པའི་ཆ་ཚང་གིས་དངོས་གནས་ཁོ་རང་ཞེ་དྲག་ཞེ་དྲག་ཡག་པོ་གནང་གི་འདུག་ང་ཚོ་ཚང་མ་མཉམ་དུ་འཛོམས་བྱས་བོད་རིགས་སྤུན་ཟླ་ཚང་མ་རྒྱལ་བ་རིན་པོ་ཆེ་ལ་རྩེ་གཅིག་ཏུ་དད་པ་ཡོད་མཁན་ཆ་ཚང་དངོས་གནས་ཁོ་རང་ནུས་པ་མཉམ་སྤུངས་དངོས་གནས་ཁོ་རང་རུག་རུག་བྱས་བྱས་དངོས་གནས་ཁོ་རང་ཞེ་དྲག་ཡག་པོ་གནང་གི་འདུག་ང་ཚོ་ཚང་མ་དེ་རིང་གནང་ཡ་དཔེ་གལ་ཆེན་པོ་རེད། ང་རང་འགྲོ་ན་དངོས་གནས་སེམས་ལ་སེམས་པ་སྐྱོ་བོ་ཞེ་དྲག་ཞིག་འདུག་ཨ་ནི་འདི་ག་ནང་བཞིན་ཨ་ནི་དགེ་རྒན་རྣམ་པ་ཚོ་ཡིན་ན་རེད། ད་ག་རེ་ཡིན་ན་ད་ཁྲིད་ཡ་ཚོ་ཨ་ནི་དགེ་རྒན་རྣམ་པ་ཚོ་ང་ཚོ་སློབ་ཕྲུག་དེ་ཚོ་ལ་མཚམས་མཚམས་མིན་ས་དགེ་རྒན་རྣམ་པ་ཚོ་སློབ་ཕྲུག་ལ་ད་ཡི་གེ་བསླབ་དགོས་རེད། ཡི་གེ་ཁྲིད་དགོས་རེད། ཡི་གེ་འཛིན་གྲྭ་ཚོགས་བཞིན་འདུག་ག་ལ་འཛིན་གྲྭ་ནང་ལ་ཡི་གེ་མ་བསླབ་བསླབ་སྙིང་མ་བྲོ་ཡ་འདྲ་བོ་དང་སེམས་ལ་སྐྱོ་བོ་ཆགས་ཡ་འདྲ་བོ་དང་དངོས་གནས་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ངའི་བསམ་བློ་ལ་ར། དགེ་རྒན་རྣམ་པ་ཚོ་དངོས་གནས་ཁོ་རང་སེམས་པ་ནང་ལ་སེམས་པ་སྐྱོ་བོ་འདྲ་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ཨ་ནི་དགེ་རྒན་རྣམ་པ་ཚོའི་སྐུ་མེད་པ་ཚང་མ་ལོ་དེ་འདྲ་རང་རེད་བསམ་གྱི་འདུག་ང་རང་འདྲ་བོ་ནི་དེ་འདྲ་འདུག་ར། སེམས་པ་སྐྱོ་བོ་ཞེ་དྲག་འདུག་ཡིན་ནའི་ད་དེ་རིང་གཟའ་ལྷག་པ་ཉིན་མོ་འདི་ལ་ཨ་ནི་ང་ཚོ་གོམ་པའི་གྲྭ་མང་བྱས་ཨ་ནི་གཞིས་ཆགས་ཀྱི་དཔལ་འབྱོར་གླིང་གཞིས་ཆགས་མི་མང་ཚང་མ་འཛོམས་བྱས་ཨ་ནི་ང་ཚོ་དེ་དགོན་པ་ནང་ལོགས་ལ་ཨ་ནི་ཆུ་ཚོད་6པ་ནས་ད་མཚན་ཆུ་ཚོད་དང་པོ་བར་དུ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་གྲོ་མ་བསགས་སྒྲུབ་གནང་ཡ་རེད། གྲོ་མ་བསགས་གནང་ཡ་རེད། ཨ་ནི་འདི་ཨ་ནི་བརྙན་ཐུང་ཐུང་ཐུང་ཞིག་ལེན་གྱི་ཡིན། ཨ་ནི་རྣམ་པ་ཚོ་ཚང་མ་མུ་མཐུད་གཟིགས་རོགས་གནང་། བརྙན་ཐུང་འདི་ག་ལ་ན་ཞེ་དྲག་ཞེ་དྲག་ལེན་གྱི་མེད། ག་ལ་ན་ད་ང་རང་འདྲ་བོ་ཡིན་ན་ཨ་ནི་གྲོ་མ་མུ་མཐུད་ནས་དངོས་གནས་ཁོ་རང་གྲོ་མ་མ་ཆད་ཡ་ཅིག་སྐྱོ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། གྲོ་མ་བསགས་ཡ་ཡིན། ཆུ་ཚོད་དང་པོ་དུ་བསྡད་བྱས་གྲོ་མ་སྐྱོ་བྱས་ཡིན། ཨ་ནི་བརྙན་ཐུང་འདི་ལེན་གྱི་ཨ་འདི་དེ་ཚང་མ་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་ཞུ་ཡི་སྨོན་ལམ་རྒྱག་ཡིན། ཨ་ནི་རྣམ་པ་ཚང་མ་ད་ལྟ་ངའི་བརྙན་ཐུང་འདི་འོག་ལ་སྟོན་གྱི་ཡིན། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡིན། ད་ལྟ་ ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བར་མ་ཞིག་ཏུ་འཛིན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་བ་མེད་པ་འཕགས་ལ་སྐྱེ་བ་བླ་ན་མེད་པ་བླ་ན་མེད་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱལ་པོ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་མཆོག་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་བ་མེད་པ་འཕགས་ལ་སྐྱེ་བ་བླ་ན་མེད་པ་བླ་ན་མེད་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་མཆོག་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་སྐྱེ་བ་མེད་པ་འཕགས་ལ་སྐྱེ་བ་བླ་ན་མེད་པ་བླ་ན་མེད་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་མཆོད་དེ་སྐྱབས་སུ་མཆིའོ། གང་ཚེ་སྔོན་གྱི་མཐའ་དབུས་ཀྱི་ཁམས་ཀྱི་ས་གཞི་འདི་ལ་གོམ་པ་བདུན་པོ་མ་ནི་འཇིག་རྟེན་འདི་ན་ཕྱོགས་བཅུ་སོགས་དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ། རྣམ་དག་སྐུ་དངོས་མཆོག་ཏུ་རྫོགས་པ་ཡེ་ཤེས་རྒྱ་མཚོ་ས་ཡི་མགོན་པོ། རྟོགས་པ་འཇིག་རྟེན་གསུམ་ན་སྣང་བའི་མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ། རྩྭ་མཆོག་ལྡན་པ་དྲི་མེད་ཟླ་བའི་ཞབས། གསེར་དང་འདྲ་བར་ཁྱོད་ལ་ཕྱག་འཚལ། དེ་འདྲ་ཁྱེད་དང་སྲིད་པ་གསུམ་ན་མཛེས། མཉམ་མེད་རྒྱན་ཅན་ཁྱོད་ལ་ཕྱག་འཚལ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ། བསོད་ནམས་ཡོན་ཏན་རྒྱ་མཚོ་ཅན། དེ་བཞིན་གཤེགས་ལ་ཕྱག་འཚལ། བདག་མེད་འདོད་ཆགས་བྲལ་བར་གྱུར། རྒྱལ་བའི་གནས་བཟང་ལས་འགྲོ་གཅིག་ཏུ་འདོད་དང་མཆོག་གྱུར་པ། ཞི་གྱུར་ཁྱོད་ལ་ཕྱག་འཚལ་ལོ། དྲི་མེད་སྒྲོན་མེ་ལ་ཡང་ལྷག་པ་ཐོབ་ལ་རབ་ཏུ་གནས། ཞི་གྱུར་དམ་པ་ཡོན་ཏན་དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། ཕ་ལ་ར་དྷའི་མར་མེ། སྒྱུ་མ་བསིལ་བ་ཆེན་པོ་དང་། དེ་ལ་འཕགས་པ་སྤྲིན་དང་། འདུ་བྱེད་ཅན་རྣམས་དེ་དག་དང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ། གོ་འཕང་ཐོབ་ནས་ཀུན་གྱི་དགྲ་བཏུལ་ནས། མ་ལ་ན་ལ་མཆིས་པའི་ལམ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་དང་། ལེགས་པར་ཐོབ་ནས་ལེགས་པར་བསྒྲུབ་ན། སྤོབས་པ་ཆེན་པོ་ལྡན་པར་བྱིན་གྱིས་རློབས། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་། ཤིན་ཏུ་རྙེད་དཀའ་བདག་གཅེས་ཤིང་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི། རྒྱུན་ཆད་མེད་པར་ཉེ་བར་བྱིན་གྱིས་རློབས། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར། མྱུར་དུ་འཇིག་པ་འཆི་བ་དྲན་པ་དང་། ཤི་བའི་རྗེས་སུ་ལུས་དང་གྲིབ་མ། སྤང་བླང་ལས་འབྲས་ཇི་བཞིན་གང་མང་ལ། ངེས་པ་བརྟན་པོ་རྙེད་ནས་རྙེད་པའི། བཀྲ་ཤིས་དགའ་བ་རྣམས་ཀྱང་བསྔོ་བ་དང་། དགེ་ཚོགས་མཐའ་དག་འགྲུབ་པར་བྱེད་པ། ལྷག་མཐོང་མ་དང་ལྡན་པར་བྱིན་གྱིས་རློབས། བྱས་པས་མི་ངོམས་མདོ་སྔགས་ཀུན་གྱི། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་ཀུན་ལས་ཐར་པའི་བདེ་བ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། རྣམ་དག་བསོད་ནམས་འདི་ཡིས་འགྲོ་བ། གཏན་དུ་ཞི་བྱེད་བློ་ཡི་ཆེན་པོ་ཡིས། བདེ་བའི་རྩ་བ་སོ་སོར་ཐར་པ། སྒྲུབ་པ་སྙིང་པོ་བྱེད་པར་བྱིན་གྱིས་རློབས། རང་གི་ཚེ་སྲོག་ཏུ་མ་གྱུར་འགྲོ་བ་ཀུན་ཀྱང་བདེ་དང་སྟོང་པའི་འགྲོ་བ་ཀུན་ནས་བདེ་སྐྱིད་པའི་བྱང་ཆུབ་སེམས་མཆོག་སྒྲུབ་པར་བྱིན་གྱིས། སེམས་ཙམ་གྱིས་ཀྱང་ཚུལ་ཁྲིམས་ལ་སོགས་པ་སྒོམ་པ་མེད་ནས་བྱང་ཆུབ་མི་ཐོབ། བདེ་བ་ཐོབ་ནས་རྒྱལ་སྲས་སྒོམ་པ་ལ་སེམས་པ་དྲག་པོ་ཡོད་པར་བྱིན་གྱིས། རློབས་པའི་ཡུལ་ན་ཉེ་བར་ཞི་བདེ་ཞིང་ཡང་དག་མེད་པར་བདེ་སྐྱིད། སྣང་སྟོང་ཟུང་དུ་འཇུག་པའི་ལམ་རྒྱུན་དུ་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཐུན་མོང་ལམ་སྦྱངས་ལས་གྱུར་པ་ན། སྡིག་པ་ཀུན་གྱི་མཆོག་གྱུར་རྡོ་རྗེ། སྐལ་བཟང་ཉེ་བའི་འབྱུང་བ་དམ་པ་སྟེ། དེ་ལ་མྱུར་དུ་འདྲོངས་པར་བྱིན་གྱིས། དེ་ཚེ་དངོས་གྲུབ་རྣམ་གཉིས་འགྲུབ་པའི་ཕྱིར།